རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ཕྱི་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། ང་ཇོ་ཇོ་རྡོ་རྗེ་ཡིན། ད་རིང་ཕྱི་ལོ་2022ཀྱི་ཉིན་དང་པོ་འདི་ལ་བོད་རྒྱ་གཉིས་ཀྱི་དཀའ་ངལ་སེལ་ཐབས་ཀྱི་གཉིས་ཕན་དབུ་མའི་ལམ་སྐོར་ཐུང་ཙམ་ཅིག་ཞུ་འདོད་བྱུང་། དབུ་མའི་ལམ་གྱི་སྲིད་བྱུས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་དང་། རྒྱ་ནག་གཞུང་གི་འགོ་ཁྲིད་དང་ལྷན་དུ་གྲོས་མོལ་གནང་སྟེ། བོད་ཀྱི་གནད་དོན་ཕན་ཚུན་གཉིས་ཕན་གྱི་ལམ་ནས་སེལ་ཐབས་མཛད་རྒྱུའི་སྲིད་བྱུས་དང་། ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཡང་ལམ་དབུ་མ་ཡིན་པ་རེད། ཡིན་པ་ཡིན་ནའི་འདས་པའི་ལོ་ངོ་ཁ་ཤས་ཤིག་གི་ནང་སྤྱི་ནོར་༸གོང་ས་མཆོག་ནས་ས་གནས་ཁག་མང་པོ་ཞིག་གི་ནང་དབུ་མའི་ལམ་སྐོར་བཀའ་སློབ་ནན་པོ་གནང་ཡོད་པ་ཁག་གུས་པས་ཕྱོགས་སྒྲིག་བྱས་པ་ཞིག་ལན་གཅིག་གསན་རོགས་གནང་གི་ལེ་ཚན་རྗེས་མ་ནང་གསན་གཟིགས་ཐུབ་ཀྱི་རེད། ད་རིང་ཕྱི་ལོ་2022ཀྱི་ཉིན་དང་པོ་འདི་ལ་ལོ་གསར་པའི་རྟེན་འབྲེལ་མཚོན་ཆེད་ཕྱོགས་སྒྲིག་བྱས་པའི་བརྙན་ཐུང་དེའི་གཟིགས་འབུལ་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། གོང་ས་ལྔ་པ་ཆེན་པོའི་སྐབས་ནས་དགའ་ལྡན་ཕོ་བྲང་ཚུགས་པ་རེད། བོད་གཞུང་དགའ་ལྡན་ཕོ་བྲང་ཚུགས་པ་རེད། ཨ་མདོ་དགའ་ལྡན་ཕོ་བྲང་འོག་ལ་ཡོད་མ་རེད་ད། ཤེས་སོང་ང་། ད་བར་སྐབས་ཨ་ནི་ཁམས་ལ་ཆ་བཞག་ནས་འབྲི་ཆུ་ཤར་རྒྱུད་དང་འབྲི་ཆུ་ནུབ་རྒྱུད་ཟེར་བཤད་ནས་འབྲི་ཆུ་ཤར་རྒྱུད་དེ་རྒྱ་སྡེ་རེད་ཟེར། ང་ཚོ་དེ་སྔ་ནས་ང་ཚོ་འདི་བཤད་ཡོད། རྒྱ་སྡེ་བོད་སྡེ་ཟེར་ནས་གཉིས་བཤད་ཡོད། དེ་བ་བཤད་དུས་དཔེར་ན་ང་ར་ཨ་མདོ་རེད། ང་ཚོ་སྐྱེས་པའི་ཁ་ཐུག་ལ་ང་ཚོའི་དཔོན་པོ་ཟི་ལིང་དམག་དཀྲུག་ཤིང་རེད་མ་གཏོགས་བོད་གཞུང་དགའ་ལྡན་ཕོ་བྲང་ང་ཚོ་རྒྱུས་ཡོད་མ་རེད། འདུག་སེ་བསྡད་པ་རེད་ད། ཕལ་ཆེར་བློ་བཟང་སེང་གེ་ལགས་ལི་ཐང་རེད། ཕལ་ཆེར་འབའ་ལི་རྒྱལ་གསུམ་བྱས་ནས་མར་འབྲི་ཆུ་ཤར་རྒྱུད་ཀྱི་ནང་ལ་ཕལ་ཆེར་ཡོད་བསྡད་པའི་བཟོ་ཅིག་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཆབ་སྲིད་ཀྱི་ཐོག་ནས་ང་ཚོ་བོད་སིལ་བུ་ཆགས་ནས་སྐྱོ་པོ་ཞེ་པོ་ཅིག་བསྡད་དེ་ཡོད། ག་རེ་བསམ་བློ་བཏང་དགོས་ཟེར་ལབ་ན། བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ར་ཟེར་གི་གཅིག་སྒྲིལ་དེ་ད་ང་ཚོ་སྲོག་ནང་བཞིན་ཆགས་བསྡད། འདི་དངོས་ཡོད་གནས་ཚུལ་ཛ་དྲག་ཞེ་པོ་ཅིག་ཡོད་བསྡད་པ་ད་དེའི་འོག་ནས་ད་ང་ཚོ་བོད་པ་འཚོ་ཡག་ཅིག་དང་། ད་བོད་ཀྱི་ཛ་དྲག་གི་གནས་ཚུལ་དེའི་འོག་ནས་བོད་མི་རིགས་རིག་གཞུང་དང་བཅས་པ་སྐྱོབ་ཐུབ་པ་ཅིག་བསམ་བློ་ཞིག་བཏང་དགོས། ད་ལྟའི་གནས་སྟངས་དེའི་འོག་ལ། ད་བོད་མི་མང་དབུགས་གཏོང་ཐུབ་ཡག་ཅིག་དང་སོ་སོའི་ཆོས་དང་རིག་གཞུང་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་གི་གོ་སྐབས་ཡག་ཤོས་དེ་གཉིས་ཕན་དབུ་མའི་ལམ་སྟེང་ནས་ཕྱིན་པ་ཡིན་ན་དེ་ཏན་ཏན་ཡོང་ཡག་གོ་སྐབས་ཡོད་རེད། ང་ཚོ་རང་བཙན་དང་རང་བཙན་བྱས་ནས་ལྐུགས་པ་ཨུ་ཚུགས་བྱས་ནས་ཕྱིན་པ་ཡིན་ན་རྒྱ་མིས་དྲག་གནོན་བྱེད་ཀྱི་མ་བྱེད་ཀྱི་རེད། རྒྱ་མི་ཕུད་ཐུབ་ཀྱི་མ་རེད། རྒྱ་མི་ཕུད་ག་རྒྱལ་ཁབ་གཞན་དག་ནས་སུ་ཞིག་ཡོང་གི་མ་རེད། དེ་རྙོག་དྲ་ཤར་ཚར། ང་ཚོས་ད་བསམ་བློ་བཏང་ནས་ལོ་མང་པོ་ཅིག་བང་བསྒྲིགས་ནས་ཉམས་མྱོང་བསགས་ནས་ཕྱོགས་བསྡོམས་བྱས་པའི་སྲིད་བྱུས་དེ་འགལ་ཟླ་བྱེད་མཁན་བྱུང་བ་ཡིན་ན་དེ་ཡང་ངས་དེ་ཁུངས་ཤིག་བསྐྱལ་ན་མ་གཏོགས་འགྲིག་གི་མི་འདུག་ག། ཕྱོགས་གཅིག་ནས་ངས་འགོ་བཙུགས་པ་ཞིག་རེད། འགོ་བཙུགས་ཡ་དེ་ད་གིན་བཤད་མ་ཐག་པ་ནང་བཞིན་གྱི། གོ་གོ་བསྡུར་བསྡུར་ཚད་ཚད་བསྡུར་བསྡུར་མང་པོ་བྱས་ནས་ཐག་ཆོད་པ་ཞིག་རེད་མ་གཏོགས་གློ་བུར་བྱུང་བ་མ་རེད། དོན་དག་ཆེན་པོ་ཞིག་གི་དོན་དག་ལ་ཡ། སོ་སོ་སོ་ད་མི་སྲིད་དོན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཞིག་གི་ཛ་དྲག་གནས་ཚུལ་ཆགས་བསྡད་པ་དེ་ང་ཚོས་དེ་འགྲུབ་ཡག་མེད་པའི་སྐད་ལོག་རྒྱབ་བྱས་འདུག་བསྡད་བསྡད་ན་དེ་ཕ་གི་སྐྱོབ་ཐུབ་ཀྱི་མ་རེད་བ། ད་ཕ་གི་སྐྱོབ་ཐུབ་ཅིག་བསམ་བཏང་དགོས་རེད། རྒྱ་མི་ལ་ཡ་ཁོང་ཁྲོ་ཟ་ཡག་འདྲ་བྱས་པ་ཡིན་ན་ཁོང་ཁྲོ་དེ་ང་ཚོ་ཟ། ཨ་ནི་ཁོང་ཁྲོ་བསྟན་ས་དེ་བོད་ནང་གི་མི་དེ་རེད། ཁོང་ཁྲོ་བསྟན་གྱི་འདུག་བ། ད་བར་སྐབས་དཔེར་ན་གྲྭ་རྒྱུན་ད་ཞེ་པོ་ཅིག་ཉུང་རུ་ཕྱིན་སོང་བ། ད་དེ་རིང་ཁ་སང་བོད་རང་སྐྱོང་ལྗོངས་ནས་ད་མཇལ་ཁ་ཡོང་མཁན་ཧ་ལམ་ད་ཡོང་གི་མི་འདུག་ད། ཡོང་གི་འདུག་བ། ཨ་ནི་གལ་ཆེ་ཤོས་ཅིག་བོད་ནང་གི་བོད་རིགས་སྤུན་ཟླ་ཤེས་ཡོན་ཅན་ཅིག་རྩོམ་སྒྲིག་པ་དང་ཅིག་ད་ག་ནང་བཞིན་གྱི་སྒྱུ་རྩལ་མཁན་ཅིག་སློབ་དགེ། དེ་འདྲས་མང་པོ་ཞིག་ངས་ཐུག་ཡོད་རེད། བརྒྱ་ཕྲག་ཁ་ཤས་ཐུག་ཡོད་རེད། ཚང་མ་ལོག་ད་གཉིས་ཕན་དབུ་མའི་ལམ་ཟེར་བསྡད་དེ་ད་རྒྱུ་མཚན་ལྡན་པ། དེ་རྒྱ་མི་ལ་འགྲེལ་བཤད་རྒྱག་ཡོད་བསྡད་པ། ང་ཚོ་སྐད་ཆ་བཤད་ཡོད་བསྡད་པ་ཅིག་གིས་ཞེ་པོ་ཅིག་ཡག་པོ་འདུག་ཚང་མ་ལོག་རྒྱབ་སྐྱོར་བྱེད་ཀྱི། བོད་ནང་ནས་ཡོང་མཁན་ད་ཤེས་ཡོན་ཅན་མང་པོ་ཞེ་པོ་ཅིག་ཐུག་ཡོད་རེད། སུ་གཅིག་གིས་ད་རང་བཙན་སྒང་ལ་འགྲོ་བར་ཟེར་མཁན་སུ་གཅིག་ཡང་མི་འདུག་ཐོབ་ཐང་ང་ཚོ་ཡོད་རེད། གལ་ཆེ་ཤོས་རང་དབང་། ཨ་ནི། ཅིག་རིམ་པས་རིམ་པས་ཀྱི་དམངས་གཙོ་འདི་འདྲ་བྱུང་བ་ཡིན་ན། དཔེར་ན་རྒྱ་གར་ལ་ངས་རྟག་པར་རྒྱ་མི་ཚོ་བཤད་བསྡད་ཀྱི་ཡོད། རྒྱ་གར་ལ་རྒྱ་གར་ཤར་ལྷོ་ནུབ་བྱང་འདི་སྐད་མི་འདྲ་རེད། ཡི་གེ་མི་འདྲ་རེད། ཡིན་ནའི་ཚང་མ་ལ་རྒྱ་གར་སྤྱི་མཐུན་རྒྱལ་ཁབ་འདི་ནང་ལ་ཚང་མ་འདྲ་མཉམ་ཐུན་མོང་གི་ཁེ་ཕན་དེ་ལོངས་སྤྱད་ནས་བསྡད་བསྡད་འདུག་ ངས་རྟག་པར་འདི་བཤད་བསྡད་ཀྱི་ཡོད། དཔེར་ན་ཡུ་རོབ། ག་ཚོད་དེ་European Union། རྒྱལ་ཁབ་སོ་སོ་སོ་རེད། ཡིན་ནའི་སྤྱིའི་ཁེ་ཕན་ལ་བརྟེན་ནས་ནམ་རྒྱུན་སོ་སོ་སོའི་ཤོག་ལོར་དེ་ཨེ་ནི་རྒྱལ་ཁབ་ཀྱི་ཅིག་རང་བཙན་ཡིན་པའི་མཚོན་རྟགས་རེ་བརྩི་བ་རེད། དེའི་དེ་བློས་བཏང་བྱས་སྤྱི་པའི་ལོར་ཞིག་བཟོས་པ་རེད། ད་དེ་རིང་ཁ་སང་པོ་ལི་ཊི་ཀལ་ཆབ་སྲིད་ཀྱི་ཐོག་ནས་ཕེ་ཌ་རལ་བཟོ་ཡ་སྐད་ཆ་འདི་བཤད་ཀྱི་འདུག་དེ་ཕ་གིའི་དངོས་ཡོད་གནས་ཚུལ་ལ་རན་པ་ཅིག་དང་ཐུན་མོང་གི་ཁེ་ཕན་ཡོད་པ་ཞིག་བསམ་བློ་བཏང་ནས་བྱེད་ཀྱི་འདུག་ཁོ་ཚོ་ཡར་ཐོན་གྱི་བསམ་བློ་འདུག་དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་འདི་མཉམ་དུ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས་འདུག་བྱས་ནས་གནང་ཡོད་པ་དེ་ཤེས་དགོས་ཀྱི་རེད། བྱས་ཙང་ང་ཚོ་དབུ་མའི་ལམ་ཟེར་ཙ་ནས་ང་ཚོ་ཐུན་མོང་མ་ཡིན་པའི་ད་ཅིག་དངོས་གནས་འཛམ་བུ་གླིང་ལ་ངོམ་ཆོག་པ་ཅིག་དང་འཛམ་བུ་གླིང་ལ་ཕན་ཐོགས་བྱེད་ཐུབ་ཡག་གི་བོད་ཀྱི་ནུས་པ་ཡོད་བསྡད་པའི་ང་ཚོའི་ད་རིག་གཞུང་འདི་ང་ཚོ་འགན་ཆ་ཚང་འཁྱེར་ནས་བདག་པོ་རྒྱབ་ཐུབ། བྱས་ཙང་ང་ཚོ་དབུ་མའི་ལམ་ཟེར་དེ་གཉིས་ཕན་སྒང་ལ་འགྲོ་གི་ཡོད་པ་ཡིན་དུས་གང་ལྟར་མ་འོངས་པ་ལ་ཡང་དེའི་ཐོག་ནས་ཏན་ཏན་གྲུབ་འབྲས་སོན་གྱི་རེད་བསམ་པ་ཅིག་འདི་ང་100%ཐམ་པ་ཡིད་ཆེས་ཡོད། ཤེས་སོང་ང་། ད་འདི་ཁྱེད་རང་ཚོ་བློ་ལ་ངེས་པ་བྱེད་ཨ། ད་ག་ཡིན། བཀྲ་ཤིས་བདེ་ལེགས། གསན་མཁན་རྣམ་པ་ཚོ། གོང་དུ་ཞུས་པ་གཞིར་བཟུང་འདས་པའི་ལོ་ངོ་ཁ་ཤས་ཤིག་གི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་གནས་ཁག་མང་པོ་ཞིག་ཏུ་གཉིས་ཕན་དབུ་མའི་ལམ་གྱི་སྐོར་ལ་བཀའ་སློབ་ནན་ཏན་ཕེབས་པ་ཁག་ཕྱོགས་སྒྲིག་བྱས་པའི་བརྙན་ཐུང་རྒྱས་པ་དེ་ལན་གཅིག་གསན་རོགས་གནང་གིན་ལེ་ཚན་རྗེས་མར་གསན་གཟིགས་ཡོང་བ་ཞུ། འདི་གསན་པ་ལ་ཡ་ཐུགས་རྗེ་ཆེ།